ལྷན་རྒྱས་རྣམས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་སྤྱི་ལོ་2013ལོ་ཟླ་བ་12པའི་ཚེས་16རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ཡང་དེ་རིང་རྒྱ་ནག་གཞུང་གིས་གནས་ཚུལ་འགྲེལ་བརྗོད་བྱས་པ་ལྟར་ན། ཤིན་ཅང་ཡུ་གུར་ས་ཁུལ་གྱི་ཁ་ཆེའི་ཡུ་གུར་བ་དང་ཉེན་རྟོག་པ་གདོང་ཐུག་ཤོར་ནས་མི་16བསད་ཡོད་པའི་གནས་ཚུལ་སྤེལ་ཡོད་པ་རེད། ས་གནས་གཞུང་གི་དྲ་ཚིགས་སུ་གསལ་བསྒྲགས་བྱས་པ་ལྟར་ན། རེས་གཟའ་ཉི་མའི་ཉིན་ཤིན་ཅང་གི་མི་མང་པོ་ཞིག་གིས་ལག་ཏུ་འབར་རྫས་དང་གྲི་ཐོགས་ནས་ཉེན་རྟོག་པར་ཚུར་རྒོལ་བྱས་ཏེ། ཉེན་རྟོག་པ་གཉིས་བསད་ཡོད་པ་དང་། ཉེན་རྟོག་པས་མེ་མདའ་བརྒྱབ་ནས་ཚུར་རྒོལ་བ་མི་14བསད་ཡོད་པ་དང་། གཞན་ཡང་མི་གཉིས་འཛིན་བཟུང་བྱས་ཡོད་པ་གཞུང་གི་དྲ་ཚིགས་སུ་སྤེལ་ཡོད་པ་རེད། དོན་རྐྱེན་དེ་ནི་ཤིན་ཅང་གི་ཁ་ཤི་སྒར་ཞེས་པའི་གནའ་བོའི་གྲོང་ཁྱེར་གྱི་ཉེ་འཁོར་དུ་བྱུང་བ་ཞིག་ཡིན་པ་དང་། ས་གནས་དེ་ནི་ཡུ་གུར་གྱི་ཁ་ཆེ་མི་རིགས་ཀྱི་ཆོས་ལུགས་དང་རིག་གཞུང་གི་ལོ་རྒྱུས་ཡུན་རིང་ལྡན་པའི་ས་ཆ་ཞིག་ཡིན་པ་རེད། ཤིན་ཅང་དུ་ད་ལྟའི་བར་དུ་ངོ་རྒོལ་ཐེངས་མང་བྱུང་མྱོང་ཡོད་ཅིང་། པེ་ཅིན་གཞུང་ཕྱོགས་ནས་ནམ་ཡང་ངོ་རྒོལ་བ་དེ་དག་ནི་ཁ་ཆེའི་ཡུ་གུར་བའི་ཁ་བྲལ་རིང་ལུགས་པ་རེད་ཞེས་ཁོང་ཚོ་ལ་ཉེས་འཛུགས་བྱེད་བཞིན་ཡོད་པ་རེད། 那么一小撮的暴恐分子。 བོད་ནང་གི་གནས་ཚུལ་ཞིག་ལ། དྲ་ལམ་དུ་ཁྱབ་པའི་གནས་ཚུལ་ལྟར་ན། རྔ་བ་ཀིརྟི་དགོན་པའི་གྲྭ་བ་སངས་རྒྱས་ཟེར་བ་ཞིག་བཙོན་གྲོལ་ཐོབ་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། གནས་ཚུལ་དེ་ལ་གཞིགས་ནས་བཤད་ན། གྲྭ་བ་སངས་རྒྱས་ཟེར་བ་ཁོང་ནི་ལོ་གསུམ་གྱི་གོང་ལ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ནས་བཙོན་འཇུག་བྱས་ཡོད་པ་དང་། ཁ་སང་བཙོན་གྲོལ་ཐོབ་སྟེ་ཕ་ཡུལ་དུ་འབྱོར་ཡོད་པ་རེད། སྐབས་དེར་ཁོང་གི་འཛིན་གྲྭ་གཅིག་པའི་དགེ་གྲོགས་དང་ས་གནས་ཡུལ་མི་རྣམས་ཀྱིས་ཁོང་ལ་ཁ་བཏགས་འཐེན་བཞིན་བསུ་བ་བྱས་ཡོད་པའི་འདྲ་པར་ཕྱི་ལ་ཁྱབ་ཡོད་པ་རེད། གནས་ཚུལ་ཡོང་ཁུངས་ཀྱིས་བཤད་པ་ལྟར་ན། ཁོང་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་ནི་མི་རིགས་ཀྱི་ཆེད་དུ་རེད་ཟེར་བ་མ་གཏོགས། དམིགས་བསལ་གྱི་དོན་རྐྱེན་གང་ལ་འབྲེལ་བ་ཡོད་མེད་ཞིབ་ཕྲའི་གནས་ཚུལ་རྒྱུས་ལོན་བྱེད་ཐུབ་ཀྱི་མི་འདུག་ཟེར་བཞིན་ཡོད་པ་དང་། ཤེས་རྟོགས་དཀའ་བའི་གནས་སུ་གྱུར་ཡོད་པ་རེད། ད་ལྟ་རྔ་བའི་ཕྱོགས་སུ་དྲ་ལམ་བཀག་སྡོམ་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཁ་སང་ལྷོ་ཨ་ཧྥེ་རི་ཀའི་སྐུ་ཞབས་དམ་པ་མན་ཌེ་ལ་མཆོག་གི་སྐུ་ཕུང་དེ་ཁོང་གི་ཕ་ཡུལ་གྱི་གྲོང་ཚོའི་ནང་ནས་ཞུགས་འབུལ་བྱས་འདུག། དགུང་གྲངས་95འི་ཐོག་སྐུ་གཤེགས་པའི་མི་རིགས་དབྱེ་འབྱེད་དང་རང་དབང་འཐབ་རྩོད་བྱེད་མཁན་གྱི་དེད་དཔོན་ལྟ་བུར་གྱུར་བའི་སྐུ་ཞབས་མན་ཌེ་ལ་མཆོག་གི་སྐུ་ཕུང་ཞུགས་འབུལ་གྱི་མཛད་སྒོ་ལ་མཐོ་རིམ་འགོ་ཁྲིད་དང་མི་མང་སྟོང་ཕྲག་མང་པོ་མཉམ་ཞུགས་བྱས་ཡོད་པ་རེད། སྐུ་ཕུང་ཞུགས་འབུལ་གྱི་སྐབས་སུ་ཁོང་གི་ནང་མི་དང་གལ་ཆེའི་མི་སྣ་མང་པོ་ཕེབས་ཏེ་གཏམ་བཤད་བྱས་ཡོད་པ་དང་། མ་ལ་ཝེན་སྲིད་འཛིན་གྱིས་སྐུ་ཞབས་མན་ཌེ་ལ་མཆོག་ནི་མི་རིགས་དབྱེ་འབྱེད་དང་རང་དབང་འཐབ་རྩོད་བྱེད་མཁན་ཙམ་མ་ཡིན་པར། འགྲོ་བ་མིའི་ཀུན་སྤྱོད་ལས་བརྒལ་བའི་བྱ་སྤྱོད་ཀུན་ལ་ངོ་རྒོལ་བྱེད་མཁན་ཞིག་ཡིན་པར་བཤད་ཡོད་པ་དང་། དམངས་གཙོ་དང་བུད་མེད་ཀྱི་ཐོབ་ཐང་རྩོད་ལེན་བྱེད་པ་སོགས་ཁོང་གི་མི་ཚེ་ཕྱིར་དྲན་བྱས་ཡོད་པ་རེད། A struggle for democracy and human dignity. ཡང་ཉམས་ཞིབ་པ་འདི་ཡིས་བཤད་པ་ལྟར་ན། ཁོང་མི་སྒེར་པ་ལས་ཁོང་གི་ལངས་ཕྱོགས་དེ་གལ་ཆེན་པོ་བརྩི་དགོས་ཀྱི་འདུག་ཅེས་བརྗོད་ཡོད་པ་རེད། But I think it's more important, perhaps, is what he stood for rather than him personally. ཁ་སང་གཟའ་ཉི་མའི་ཉིན་སྐུ་ཞབས་མན་ཌེ་ལ་མཆོག་གི་པུར་སྒམ་དེ་ཁྱིམ་ཚང་སྒེར་པ་ཞིག་གི་དུར་ས་ཞིག་ཏུ་བཞུགས་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་ཇང་ཁ་རི་གྱིས་བཤད་པ་ལྟར་ན། བྱང་ཀོ་རི་ཡའི་འགོ་ཁྲིད་ཀྱིས་ཁོང་གི་ཨ་ཁུ་སྲོག་ཐོག་བཏང་བ་དེ་ནི་ཀོ་རི་ཡའི་བརྟན་ལྷིང་དང་ཉེན་ཁ་མཚོན་པའི་མཚོན་རྟགས་ངན་པ་ཞིག་རེད་ཞེས་བཤད་ཡོད་པ་དང་། ཡང་ཉེ་ཆར་ཀོ་རི་ཡ་ཕྱེད་གླིང་གི་རྡུལ་ཕྲན་མཚོན་ཆའི་སྐོར་ལ་གྲོས་མོལ་དེ་ཡང་ལེགས་འགྲུབ་མ་བྱུང་བར་ལྷག་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་ཇང་ཁ་རི་གྱིས་ABCབརྙན་འཕྲིན་ཁང་ལ་གསལ་བཤད་བྱས་པ་ལྟར་ན། སྲོག་ཐོག་བཏང་བ་འདི་ནི་སྲོག་ཐོག་བཏང་བ་དང་པོ་མ་ཡིན་པར། ཟླ་བ་སྔོན་མའི་ནང་དུའང་སྲོག་ཐོག་མི་ཉུང་བ་ཞིག་བཏང་ཡོད་པ་རེད་ལ། གལ་ཆེ་ཤོས་དེ་ནི་ང་ཚོས་དོན་དག་དེ་དག་ཧ་གོ་གི་ཡོད་པ་རེད། དོན་རྐྱེན་འདི་དག་གིས་ཀོ་རི་ཡ་ཕྱེད་གླིང་གི་རྡུལ་ཕྲན་མཚོན་ཆ་མེད་པར་བཟོ་བའི་འགལ་རྐྱེན་བཟོ་བཞིན་འདུག་ཅེས་གསར་འགོད་པར་འགྲེལ་བརྗོད་བྱས་ཡོད་པ་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཁེམ་ཇང་ཨུན་གྱི་ཨ་ཁུ་ཇང་སུང་ཐེག་ནི་བྱང་ཀོ་རི་ཡའི་ནང་གི་ཆེས་མཐོའི་འགོ་ཁྲིད་གཉིས་པ་དེ་ཡིན་ན་ཡང་། བྱང་ཀོ་རི་ཡའི་འགོ་ཁྲིད་ཁེམ་ཇང་ཨུན་གྱིས་ཁོང་ལ་སྲོག་ཐོག་བཏང་ཡོད་པ་དང་། ཁོང་ལ་སྲོག་ཐོག་བཏང་དགོས་པའི་རྒྱུ་མཚན་ནི་རྒྱལ་ཁབ་ལ་ངོ་རྒོལ་བྱས་ཡོད་པའི་ཉེས་པ་བཙུགས་ནས་བདུན་ཕྲག་སྔོན་མའི་ནང་དུ་སྲོག་ཐོག་བཏང་ཡོད་པ་རེད། ཡང་ལི་པི་ནང་དུ་ཡོད་པའི་སི་རི་ཡའི་སྐྱབས་བཅོལ་བ་རྣམས་ལ་དགུན་ཁའི་གནམ་གཤིས་གྲང་མོ་ཡོད་པའི་ཁར། ཁ་བ་བབས་པའི་རྗེས་ཀྱི་གནམ་གཤིས་གྲང་མོ་གྱི་དཀའ་ངལ་དེ་གདོང་ལེན་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། སི་རི་ཡའི་རྒྱལ་མཚམས་དུ་ཡོད་པའི་སྐྱབས་བཅོལ་བ་ཁྲི་བཞི་གནས་པའི་ཡུལ་དུ་གནམ་གཤིས་ཀྱིས་གནོད་སྐྱོན་ཕོག་ཡོད་པ་དང་། སྒར་ཁ་མང་ཆེ་བའི་ནང་དུ་རས་གུར་དང་ཟ་མ་འདང་ཙམ་ལས་མེད་པར་མ་ཟད། དྲོན་པོ་བྱེད་ཆེད་ཅ་ལག་གང་རྙེད་པ་དེ་མེ་འབུད་བཞིན་ཡོད་པ་རེད། སི་རི་ཡའི་དམག་འཁྲུག་ལ་བརྟེན་ནས་སི་རི་ཡའི་ནང་གི་མི་ས་ཡ་20ལྷག་གནས་སྤོར་བྱེད་དགོས་བྱུང་ཡོད་པ་དང་། དེ་ལས་མི་ས་ཡ་2ནི་ད་ལྟ་ཁྱིམ་མཚེས་རྒྱལ་ཁབ་ཁག་ཏུ་སྐྱབས་བཅོལ་དུ་གནས་ཡོད་པ་རེད། ཁ་སང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཟ་མ་དང་འབྲུ་རིགས་ལས་ཁུངས་ཀྱིས་བརྗོད་ན། སི་རི་ཡའི་བྱང་ཕྱོགས་ཀྱི་གྲང་ངར་ཆེ་ས་རུ་ཡོད་པའི་གནས་ལ་ངེས་པ་མེད་པའི་སྐྱབས་བཅོལ་བ་དེ་དག་ལ་སྐྱོབ་གསོའི་ཡོ་བྱད་གནམ་ཐོག་ནས་འགྲུལ་སྐྱོད་བྱེད་རྒྱུ་ཡིན་པ་གསལ་བཤད་བྱས་ཡོད་པ་མ་ཟད། ཟླ་བ་གསུམ་ལ་འདང་བའི་སྐྱོབ་གསོ་དབོར་འདྲེན་བྱེད་ཐུབ་པའི་རེ་བ་རྒྱག་བཞིན་ཡོད་ཞེས་བཤད་ཡོད་པ་རེད། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱེད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།